ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། གོང་ས་མཆོག་གིས་ཕྱི་ལོ་2007་ཟླ་བ་11་ཚེས་7་ཉིན་སྨན་རྩིས་ཁང་གི་དགེ་སློབ་ཡོངས་ལ་སྩལ་བའི་བཀའ་སློབ། མུ་སྟེགས་པ་གསོན་པོ་དང་ཕྱི་ནང་ཟུང་འབྲེལ། གསོ་བ་རིག་པ་དང་། རྩིས་གཞུང་རིག་པ། ནང་དོན་རིག་པ་བཅས་སློབ་གཉེར་བྱེད་མཁན་རྣམས་ལ་ངས་དེ་ལྟར་བརྗོད་བཞིན་ཡོད། དེ་སྔ་ང་རང་ཚོས་དཔེ་ཆའི་ནང་ལ་མུ་སྟེགས་པའི་གྲུབ་མཐའ་སྐོར་དཔེ་ཆའི་ནང་དུ་གང་ཞིག་ཡོད་པ་དེ་དག་ཁོ་ན་ལས། མུ་སྟེགས་པ་གསོན་པོ་ཐུག་འཕྲད་བྱེད་ཡུལ་མེད། དེང་སྐབས་རྒྱ་གར་ལུང་པའི་ནང་དུ་མུ་སྟེགས་པ་མཁས་པ་གསོན་པོ་ཐུག་འཕྲད་ཡོད་སྟབས། དེ་དག་ལ་ཐུག་འཕྲད་བྱས་ནས་ཚུར་ཁོང་ཚོའི་ལྟ་གྲུབ་སྐོར་འགྲེལ་བཤད་རྒྱག་པ་དང་། ཕར་ཡང་ང་ཚོའི་ལྟ་གྲུབ་འགྲེལ་བཤད་བྱས་ཏེ། ཕན་ཚུན་བགྲོ་གླེང་བྱས་ན་གོ་སྐབས་བཟང་པོ་ཞིག་ཡོད་པ་དེ་དག་ང་ཚོས་འཛིན་དགོས་ཞེས་བརྗོད་ཀྱི་ཡོད། གདན་ས་རྣམས་ལའང་མུ་སྟེགས་པའི་གཞུང་ང་རང་ཚོའི་དཔེ་ཆའི་ནང་ལ་ཡོད་པ་དེ་དག་ཁོ་ན་ཤེས་ལ་མ་ཤེས་བྱས་ཏེ་བལྟས་ནས་བསྡད་པ་ལྟ་བུ་མ་ཡིན་པ་དང་། མུ་སྟེགས་པའི་གཞུང་ལ་ཕར་ཐུབ་ཚོད་བཤད་པ་ལྟ་བུ་མ་ཡིན་པར། མུ་སྟེགས་པའི་མཁས་པ་དེང་སང་གསོན་པོ་ཡོད་སྟབས། དེ་དག་ང་ཚོས་གོ་སྐབས་སུ་བཟུང་ནས་ཐུག་འཕྲད་བྱས་ཏེ་ཕན་ཚུན་བགྲོ་གླེང་བྱེད་པ་དང་། སློབ་སྟོན་བྱེད་པ། གོ་བསྡུར་བྱེད་པ། རྒྱུས་ལོན་དང་གསལ་བཤད་བྱེད་པ་སོགས་བྱས་ན་ཧ་ཅང་ཡག་པོ་འདུག་ཅེས་བརྗོད་ཀྱི་ཡོད། ཐུགས་རྗེ་གནང་།